ཧའི་ཚང་མ། ངའི་བརྙན་ཐུང་ཡང་ཡག་པོ་ནས་གཟིགས་ག་ཕེབས་དེར་ཐུགས་རྗེ་གནང་། ད་རིང་ང་དང་ལོང་རི་ག་རེ་བྱས་ལབ་ན་whisper challenge བྱས་ར། སོ་ངས་འདི་like vlog ལ་challenge མང་པོ་ཞིག་མེད། But then འདི་challenge འདི་བྲོ་བ་ཆེན་པོ་རེད། ཨ་ནི་འོ་འདི་བྱས། སོ་ག་འདྲས་བྱས་རེད་ལབ་ན་ལོང་། ཁྱེད་ཀྱིས་ང་ད་ང་ཚོ་གཉིས་ལྔ་ལྔ་བྱེད་ལོ། ངས་ཁྱེད་ལ་སུ་ལྔ་ལབ། ཨ་ནི་སུ་ཤོར་ན་ནེ་བ་ག་རེ་བཏང་ན་བྱས་རེད་ད་ལོ། ཨོ་ཁེ། ད་བྱེད་པར་ཁྱེད་རང་། སོ་ད་ལྟ་ལོང་རི་གི་ཕོན་ནས་ང་ཚོ་དེ་Bluetooth ཀ་Bluetooth སོང་ལོ། སྐད་ཆ་མི་འདུག་སྐར་མ་བཅུ་དེ་ལས་དེ་ཤི། ཏིས་ཀ་འགོ་བཙུགས་ས་ཡིན་ད་ལོ། འགོ་བཙུགས་ས་ཡིན་ད། འགོ་བཙུགས་ཡ་ཡིན་ད། ཨ་ལེ། ཚུ་ད་ཡ་ཡི་ཚུ་ད་ཡ་ཡི་རོ་ཁ་སོ། ཨ་ལེ། སི་ཊར་ཊི་བྱ། བོད་ཡིག་ཨིན་ཇི་ག་ལ་ནི་འདི་བར་ར། ད་ལྟ་ངས་སི་ཊོབ་བྱིན་ཤག་སེན་ཊེན་སི་ཞིག་ལ། ཞེས་ལེ་མ་སི། ག་སི་ལ། ངས་སྐད་ཆེ་ཤོས་དེ་ཤག་ག་སི་ག་སི། ཨབ་ཏུ་ནེ། ཨོ། འདྲ་བོ་འདུག་དང་པོ་ང་ཕར་ལ་ང་སྤྲེའུ་འདྲ་བོ་འདུག་སོ་རི་སོ་རི། ང་སྤྲེའུ་འདྲ་བོ་ཡོད། ང་སྤྲེའུ་འདྲ་བོ་ཡོད། ཨ་བི་གུ་ཚུགས་ཆ་བི་གུ་ཚུགས་ཅིག་ཡོད། སོ་རེད། ད་ང་ཆ། ང་སྤྲེའུ་འདྲ་བོ་ཡོད། ཨ་བི་གུ་ཆུ་ཆ། ཐེངས་མ་གསུམ་ཊ་རའི། ཐེངས་མ་གསུམ། ང་སྤྲེའུ་འདྲ་བོ་ཡོད། ང་བི་སི་ཀུ་ཊི་ཟ་འདོད་ཡོད། སྤྲེའུ་འདྲ་བོ་ཡོད། ཏིས་ག་ལི་ས་ལ་ད། ང་ལི་བུ་ཀུ་ཆུ། ང་བི་ཀུ་ཆུ་ཟ་གོ་ཆུ་གི་ཧ། ནོར་ནོར་ནོར་ནོར། Oh my god ག་ལེ། ང་སྤྲེའུ་འདྲ་བོ་ཡོད་ལེ། ཨ་ལ་ང་སྤྲེའུ་ཨ་ལ་ང་ཨ་ལ། ངས་འདི་ག་ས་སྐད་རྒན་ད། ང་སྤྲེའུ་འདྲ་བོ་ཡོད། Okay, oh my god. ད་ང་གཅིག་ནོར་ཨ་ར་ཀི་ཨམ་ཅོག་ཡོད་ཤི་ནང་ནས་འདུག་འདི་གོ་ནས་འདུག་ཨམ་ཅོག་ལྟ་བ་ར་ད། འདི་རེད་ནི་ཟེར་ར། འདི་ཆིག་ཡ་འདི་རེད། རེ་རེ། སྐད་ཚོ། སྐད་དགོས་དེ། སྐད་དགོས་དེ། ག་རེ། དང་པོ་ཕར་ལ་ཨེ་འདྲ་བྱས་ང་འདི་ལ་ཡོད་ལ། སྐད་དགོས་དེ། འཛམ་གླིང་ན་མི་འབུམ་6་ཡོད་རེད། ཧ་མ་སོ་རྫུན་མ་རྫུན་མ་ལས་ནི་མི་འབུམ་6་ཡོད་མེད་ཧ་མ་སོ་ངས་ད་འཛམ་གླིང་ན་མི་ས་ཡ་7་ཡོད་རེད། མོ་རང་བར་གྱི་འུ་གེ་དེ་འུ་འཇོག་སོ་ར། ཡག་པོ་ཅིག་ལབ་མ། འཛམ་གླིང་ན་མི་ས་ཡ་7་ཡོད་རེད། སྐད་ཆ་ཡུན་རིང་པོ་ཡིན་ཟེར་ང་ཡང་། འཛམ་གླིང་ནང་མི་ས་ཡ་7་ཡོད་རེད། འཛམ་གླིང་ནང་ལ་མི། འཛམ་གླིང་ནང་མི་ས་ཡ་7་ཡོད་རེད། ཡག་པོ་ཞིག་ན་ད། འཛམ་གླིང་ནང་མི་ས་ཡ་7་ཡོད་རེད། ད་ཁྱོད་དང་པོ་མ་ཡིན་ནོ་ཡིན་མ། ག་ལེ་རེད། མགྱོགས་པོ་མ་ལ་ག་ལེ་ག་ངས་ལ་ས་གི་ཚིག་ང་ཨེ་ནས། ཏེ་སྐུ་དང་ཚིག་གཅིག་ཅིག་ལ་དང་པོ་ལ། འདི་ཚིག་གཅིག་ལ། ཚིག་གཅིག་བུ་མོ་ཚིག་གཅིག་ལ་ད་ལེ་དཔེ་ཆ་འཛམ་གླིང་ཡིན་ན་འཛམ་གླིང་ལ། འཛམ་གླིང་། འཛམ་གླིང་། རེད་མ་རེད་འོ་ད། ལ་མ་ཚིག་གི་འོ་ད་ས་ཡོང་ལ། ནང་ལ། ནང་ལ། མི། མི། ས་ཡ་7། གྲངས་ཀ་མང་པོ་ཡོད། ཡོད་རེད། ནོར་སོང་། གཅིག་ནོར་སོང་། ད་ང་ཏིས་གོ་རོ་ད་ང་ད། འཛམ་གླིང་ནང་མི་ས་ཡ་7་ཡོད་རེད། གཅིག་དེ་ཚིག་གཅིག་ལ་དང་། ཨེ་རེད་ཚིག་གཅིག་ཡོད་རེད་ར་མ་གོ་རེ་ཁྱོད་རང་ང་ལིམ་ད་ཨེ་རེད། སོ་སོ་སོ་ཚིག་གཅིག་ཚིག་གཅིག་ཡིན་འགྲོ་ད་དཔེ་ཆ་ནང་མི་ན་ནང་མི་ན། ཨེ་རེད་ཚིག་གཅིག་ལ་ཡ་མ་ག་ལོ་རེད་ཨེ་རེད་ད་ཁྱོད་ཐིག་གི་རེད་ནི། ཨ་ནི་ཡག་པོ་ཁྱོད་ཡོད་མགྱོགས་པོ་ལས་ད། ག་ལི་ཨེ་རེད་ལས་དུ། འཛམ་གླིང་ནང་། ང་ད་ཧ་གོ་རུ་གོ་ཡི་མི་འདུག་ས་ཡ་7་ཡོད་རེད། སེན་ཊེན་སི་རིང་བ་ཞིག་འདུག་སྙམ་འདུག་ཨང་། འཛམ་གླིང་ནང་མི་ས་ཡ་7་ཡོད་རེད། ད་ལ་ད་ལ། ང་ཧ་གོ་ཡ་མ་ཤེས་ཤ་ད། འཛམ་གླིང་ནང་མི་མང་པོ་འདུག་ཧ་ཤི། གཉིས་ནོར། ལཱསི་ཊི་ཊ་རའི་ད་ལཱསི་ཊི་གཉིས་ས། འཛམ་གླིང་ནང་མི་ས་ཡ་7་ཡོད་རེད། ཤེས་མ་སོང་ཤེས་མ་སོང་། སི་ད། གཅིག་གོ་ད་ར་སི། འཛམ་གླིང་ནང་མི་ས་ཡ་7་ཡོད་རེད། ཨ་མ། ཡིན་ཏག་ཏག་ལབ་དང་འཛམ་གླིང་ནང་ང་ལ་ཡང་ཁྱོད་ང་ཐིག་རོ་ཐིག་རོ་བྱེད་འདུག་ང་བྱས་བྱས་ཐིག་རོ། ཨ་མ་ཡོད་དེ་འདུག་བ་ཡ། ང་ད་གོ་ཅི་འདྲ་ཁྱོད་ལ་འདི་ལབ་བསམ་ཟེར་ཏེ་ཡ། ཁྱེད་ཨ་ན་གོ་ད་ངས་ཨ་མ་མ་མ། ཡོད་སྤྱང་པོ་འདུག་གོ་འདོད་ཡ་ནི་ནི་ཁྱོད་ལས་ར་ནི་ང་འདི་བྱེད་རུ། དེ་སྐ་ད་ཤེས་གཞན་པ་བཏང་བ་ར། སྐད་འོད་ཚོགས་ཐུང་ནོར་གོ་ཡི་གོ་རམ་འདུག་ང་ད་གོ་བར་ཙམ་དང་པོ་ད་དེ་སྐ་ལ་ང་ད་གོ་ཡི་ད། གོ་ཡི་འདུག་གོ་ཡི་འདུག་དོ་ཉི། ཙེ་ཏོ་མ་ཤ། ཨ་ལེ་གུར་གུར་གོ་ཡི་མི་འདུག་གཞན་པ་ད་མོ་ཨ་ལེ་རུ་འདི། ང་མཛེས་ཤོས་ཡིན། མོ་རང་། ང་མཛེས་ཤོས་ཡིན། ལའི་མི་གི་འདི་ལས་རིང་ང་ཞིག་ལ་ཡོང་། ང་འཛམ་བུ་གླིང་འདིའི་སྟེང་ལ་མཛེས་མ་འདུག་ང་རྩ་བརྒྱད་རེད། འཇོག་མ་ལ་ཡོད་འཇོག་ཏུ་མུ་ནི། ང་འཛམ་བུ་གླིང་འདི། ད་ང་ཧ་ལས་ད་ངས་དྲན་པ་བརྗེད་ཤོར། སོ་རི། ང་འཛམ་བུ་གླིང་འདིའི་སྟེང་མཛེས་མ་ཡོད། མཛེས་ཤོས་ཡིན། ང་། ད་ལོ་ངའི་ཚིག་ཡོད་གཅིག་གཅིག་ག་ཡི་ག་ཡི་ལབ་ཡོད་ཁྱོད་ཡང་མགོ་ཚོས་ཅིག་དཔེ་བཤད་ན། དོ་གཉིས་རེད། ཧ་གོ་སོང་གོ་སོང་། ཁྱོད་འོ་དེ་ལ། ཨ་ལེ། འདུག་ཨེ་འདུག་ལབ་དེ་ཇི་ནུ་ཡོད། ང་། རྩ་བདུན། ནི། ནི། ནང་། ང་འཛམ་གླིང་ནང་ནས་མཛེས་ཤོས་ཡིན། སྐད་ཧུད་དང་། རེད། རེད། ཏིག་ཏིག་སོང་། ཡིན་ཁྱོད་ཡིན་འདི་ལ་ན་ན་ང་ཡ་འདི་ཧ་གོ་གི་ཡ། ཧུད་དེ། ཧ་མིན་ཁྱོད་ཡིན་འདི་ག་འདི་ལ་ན་གེམ་འདི་ཚང་མ་ཧ་གོ་གོ་གོ་ད། ཨ་ན་འདི་དེ་རེད་ནི། ཨ་ནི་ཨིན་དི་ཡ་བ་ཧ་གོ་དེ། མ་ཚིག་གཅིག་གཅིག་ལ་འདི་ཧ་གོ་ར་ནི་ང་། ཨ་ལན་ད་ཁྱི་ཚེ་ང་སེན་ཊེན་སི་ཞིག་ཡ། སྤིད། ཁྱོད་ག་ལེན་པ་འདི་ལན་ག་ལེན་པས། ང་འཛམ་གླིང་ནང་ནས་མཛེས་ཤོས་ཡིན། ཏིས་ཏམ་ནོར་ཟེར་ནོར་རེད་ད་ཡིན་ན་ངས་བརྒྱ་ཆ་ཏི་བཤད་ད་ང་འཛམ་བུ་གླིང་འདིའི་ནང་མཛེས་ཤོས་ཡིན་འགྲོ་ཞིག་ལས་ངས་འོང་དེ་ཡོད། ཁ་མ་ནི་ཏི་བཤད་ཡང་། རེད་ང་སྙིང་རྗེ་མེད་ད་ཡང་། ཁྱད་པར་མི་འདུག་ང་ད། ཁྱོད་ཡས་ལ་དང་འོང་དེ་ལ་འདི་སར་ཏི་ཞིག་གྲོགས་ཤིག་འདུག་གོར་ཚུལ་འདུག་ནོ་ཞེ་པ་ཡ། འོ་འདི་ད་ལས་འདི་གོ་མ་ཚོད་འདི་ཕན་ཚ་ཡོད་ལོང་རི། ཨ་ཡ་ཨོ་ཁེ། ང་རྩ་བརྒྱད་རེད་འགྲོ་ཡ་ད་འོང་རྩ་བརྒྱད་རེད་ཧ་གོ་ཡོད་ད་ང་། རྩ་བརྒྱད་རེད་ཡིན་ལར་སོང་སྐད་ར་ར་ཤིང་ད་སོང་ཨ་ལས་སོང་། ཅོ་མ་རང་ཉ། སི་ཊར་ཊི། སྨྱོ་མ་ནང་ནས་སྨྱོ་མ་ཚ་ཤོས་ང་རང་རང་ཡིན། སྨྱོ་མ་ནང་ནས་སྨྱོ་མ་ཚ་ཤོས་ང་རང་རང་ཡིན། ད་ངས་ཁྱོད་ལ་དང་པོ་ནོར་མལ་སི་པིཌ་ལབ་ལོ། སྨྱོ་མ་ནང་ནས་སྨྱོ་མ་ཚ་ཤོས་ང་རང་རང་ཡིན། སེན་ཊེན་སི། མོ་ཨ་ཅེ་སེན་ཊེན་སི་ཡོད་རིང་པོ་འདུག་གང་། ཡིན་ལ། དུ་མ་དུ་མ་དུ་དུ་ཨ་དུ་ད་དུ་ད་སུ་གང་ཤ། སྨྱོ་མ་ནང་ནས་སྨྱོ་མ་ཚ་ཤོས་ང་རང་རང་ཡིན། ག་ལེན་པས། སྨྱོ་མ་ནང་ནས་སྨྱོ་མ། ཚིག་དང་པོ་དེ་ཏིས་ཞིག་ལ་ག་ལི་ག་ལ་ཏིས་ག་ལི་ག་ལ། ཞེ་ཏིས་ཞིག་ག་ཟེར་ང་གོ་སྨྱོ་མ་རེད། སྨྱོ་མ་ནང་ནས་ང་སྨྱོ་ཤོས་ཡིན། སྨྱོ་མ་ནང་ནས་སྨྱོ་མ་ཚ་ཤོས་ང་རང་། སྨྱོན་པ་ནང་ནས་སྨྱོན་པ་ཚ་ཤོས་ང་ཡིན། སྨྱོ་མ་ནང་ནས་སྨྱོ་མ་ཚ་ཤོས་ང་རང་རང་ཡིན། ང་ཧ་གོ་ཡ་མི་འདུག་ང་ཧ་གོ་ཡ་མ་རེད། ཁྱོད་ཨ་ནི་ཊ་རའི་བྱེད་དོ། ཨ་ནི་ལ་ད། སྨྱོ། སྨྱོན་པ། སྨྱོ་མ་ནང་ནས་སྨྱོ་མ་ཚ་ཤོས་ང་རང་རང་ཡིན། སྨྱོན་པ་ནང་ནས་སྨྱོན་པ་ཚ་ཤོས་ཀ་ཀ་ཅི་ཡིན། ངའི་ནོར་ས་ས་ཡིན། ཡེ་འགྲོ་ལེ་ད། ཀ་ཀ་ཅི། ཀ་གོ་ཅི་འདུག་འདི་ལ། སྨྱོ་མ་ནང་ནས་སྨྱོ་མ་ཚ་ཤོས་ང་རང་རང་ཡིན། སྐད་ཆ་གང་ཟག་ཡ་མདུན་ལ་ལྟ་ནས་ལབ་ཟེར་ཨ་ང་ལ་ཨེ་འདྲ་མིག་ལོག་སྟེ་ཁྱོད་གོ་སེ་ཕྱིར། པ། སྨྱོན་པ་མ་རེད། ནང་། ནས། སྨྱོན་པ། ཚ་ཤོས། ང་ཡིན། ང་ར་ར་ཡིན། སྨྱོན་པ་ནང་ནས་སྨྱོན་པ་ཚ་ཤོས་ང་ར་ཡིན། ཚ་སི་ང་ཚོ་སི། མ་རེད་མ་རེད། ད་ལ་ཞིག་ལ་ཞིག་ཏུ། भैंस की नहीं होनी थी। ལ་ད་ཨ་ཁུ་ཅི། ཞེས་ག་ས་སྨྱོན་པ་ནང་ནས་ལབ་པ་ནི་ཨ་མ་ལབ་མི་ལས་ད་དུང་ཡེ་དེ་འདུག་ཨེ་འདྲ་ད་ལ་ཡོང་མོར་ད། སྨྱོན་མ་ནང་ནས་སྨྱོན་མ་ཚ་ཤོས་ལས་ཁྱོད་སྨྱོན་པ་ལ་འདི་པ་མ་རེད་མ་རེད། ད་ང་ཁྱོད་སྐད་ཆ་དྲན་མེད། སྨྱོན་མ་ནང་ནས། སྨྱོན་མ་ཚ་ཤོས་ང་རང་རང་ཡིན་ཏེ། ཨ་མ་ད་པ་དང་མ་ལ་ད་འགྲིག་གི་རེད་ད་ཡོང་ཤི་ན་ཨ་མ། ད་སྐད་ཆ་དྲན་ཆ་ཤོས་ད་ཅིག་ཅིག་འོ་ནི་ཅི་སེན་ཊེན་སི་རིང་མོ་རེད་ད་སྨྱོན་མ་ནང་ནས། ཨོ་ཡོད་རེད་ནི། ལས་ག་འདི་ག་འདི་ལས་ལོག་འདུག་ཨོ་ས་ལས་ལོག་འདུག་ཨོ་མི། འདི་ད་ཤེས་ཡག་པོ་མ། Darling, just dive right in. ཡ་ལོ། བ་ལོ། འདི་ད་ཤེས་འདི་ལོ། མགྱོགས་པོ་བྱེད་ང་འགྲོ། གཉིས་གཉིས་ན་རྒྱ་གཅིག་གཅིག་ར་ར་དང་། གཅིག་གཅིག་སྐྱེ་ཚོགས་དང་། སྐྱེ་ཚོགས་ཡོད་སར་དང་ཡང་ན་ཨེག་ཊིང་བྱེད་དགོས། Actor, actor. Born to be an actor. གོ་ཤ། ཨ་ནི་ད་འོང་། ཨ་ནི་ཁ་ལ་ཡ་ལ་བ། མ་རབས་གཅིག་ཡོད་ཀྱང་མང་དྲགས་པ་རེད། ཡ་རབས་གཅིག་ཡོད་ཀྱང་ཉུང་དྲགས་པ་རེད། ཡ་རབས་བརྒྱ་ཡོད་ཀྱང་ཉུང་དྲགས་པ་རེད། པ་རྒྱབ། མོ་སྐད་ཆ་ཡོད་འདྲ་མི་འདྲ་ནས། ང་འོ་འདི་ར་བྱས་མོ་ད་ཡུན་རིང་པོ་ལུས། ཧིན་དི་རེད་བོད་པ་རང་ལ་འདི་ས། བོད་པ་རེད། བོད་པ་བོད་པ། མ་རབས་གཅིག་ཡོད་ཀྱང་། མ་རྒྱ་མ་རེད། གཅིག་ཚ་ས། པ་ལ་ལ། མགོ་མ་འཇིག་གི་འདུག་གས་ལ། སྐྱག་པ་ཟ་ལུས་ཀྱི། ཁྱོད་ཀྱིས་དེ་འདྲ་ལས་དོ་མ་ཀ་མ་མ་མ་ཀ། ཚིག་འོ་དེ་འདྲ་ཡོད་རེད། ཚིག་འོ་དེ་འདྲ་ཡོད་རེད། འོ་འདི་གི་ལོ། ད་ལ་ལ། You good. སྐད་དེ་ས་རྒྱག་འོ་ལ་གི་ཁ་ཅིག་ཡོད་མ་རེད་དོ། མོ་སྐད་གོ་གོ་རོགས་དུས་ཅང་པོ་དང་འགྲམ་རམ་ལི་དེ་ཕ་སྟེ་དོན། Try, try. མ་རབས་མ་བྱེད། མ་རབས་མ་བྱེད། མ་རབས་མ་བྱེད་ག་རེ་འཇུ་གཅིག་པ་རེད་ལས་ག་རེ། མ་རབས་བྱེད་ན་སམ་ཐིང་མ་རེད། མ། ཁ་ནང་ལ་ལ་ལ། ཁ་ཡོད་ཆེན་པོ་ཡོད་དོ། ཨ་མས་མོ་ཡ་གི་ནག་པོ་ཞིག་འདུག་མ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 ་རེད། མ་རབས་ཅི་ཡོད་ན། གཉིས་ཆ་ས། གཉིས་ཆ་ས། མ་རབས་བྱས་ན་མ་ཆང་མ་རེད། ཀཊ། ག་རེ། མ་རབས་གཅིག་ཡོད་ཀྱང་མང་དྲགས་པ་རེད། མ་ཀ་ཀ་ཀ་ང་ཁྱོད་ལ་གཅིག་པུ་ཞིག་ཡང་རེད། ངས་ད་ག་ལེ་ག་ལེ་ད་ལ་ཡིན་ད་ཡང་ཁྱོད། ཁྱོད་རང་སུའི་ག་ལེ་ལ་ལེ་འདུག་ཨ་ནི་ལ་སི་མ་ཀི་ནི་མདོག་ཡོད་ལེ་མ་མང་དྲགས་པ་ཡོད་རེད་ལེ་འགྲོ་ལེ། ཁྱོད། འགྲོ་ང་ཡིན་འདི་བཞིན་དྲང་འགྲོ་ལེ་ཞིག་ཁྱོད་རང་སྐྱེ་མི་དགོས་ལེ། ག་ལེ་ག་ལ་འགྲིག་ས་རེད། ན་མོ་གུ་རུ་བཛྲ་གོ་ཤ་ཡ། ཉོ་མ་ཚ་ཤོས་ང་རང་ཡིན། ཁྱོད་རེད། གོ་ནས་གོ་ནས། གོ་ཚུལ་མ། ག་རེ་གོ་ཚུལ་མ། ནག་པོ་མང་མ་ཤེས། གཅིག་ནོར་སོང་། ག་ལེ་ག་ལེ། ནག་པོ། ནག་པོ། ཡོད། ཡོད། མེད། མགོ་ཚོས་མི་འདུག་ངས་སྐྱིད་པ་སྐྱིད་མ་ཏིས་ཏི་སྐད་རྒྱག་ཡོད་ད། ང་ཁྱོད་སྐད་གཅིག་ཡག་པོ་མ་ཚང་མ། ཁྱོད་སྐད་གཅིག་ཡག་པོ་མ། ནག་པོ། ཡག་པོ་ཡོད་དོན་དུ་མ་ཆེ། གཉིས་ནོར་སོང་། ཨམ་ཅོག་མ་ལ་ང་ཁ་དང་སྒོར་ཚུན། དང་པོ་ངང་ནས་མཐོང་དུས། ད་ཁྱོད་ར་ལ་ས་གསུམ་ནོར་སུ་ཡི་ལ་ལ། ན་མོ་གུ་རུ་བཛྲ་གོ་ཤ་ཡ། ཨ་མ་དེ་འདྲའི་དཀའ་ལས་ཁག་པོ་རུ་ལ་ན་མོ་གུ་རུ་བཛྲ་གོ། གསུམ་གསུམ་ཚ་ས་ང་ཚོ་གཉིས་ཀ་གཅིག་གཅིག་ལ། ད་ང་ཡི་བུ་ཡུག་ཞིག་འདི་ཁྱི་རེད་མ། ཨ་ནི་ཁྱི་ལེ་མོ། དེ་མ་གཅིག་ཁྱི་ཤི། ལྟོས་ལ་དེ་ཆེ་རང་ཤེས་རང་ཅག་གཅིག་པ་ཞེས་གང་མ་གཅིག་པ་ནི་རེད། ཀྱི་ཧུད་དེ། དོ་ཉེ་ཀྱི་ཧུད་དེ། ཨ་ནི་ཀྱི་ཧུད་མི་འདུག་ཨ་ནི། Don't touch my face. བོད་སྐད་གཙང་མ་རྒྱག་མོ་རེད། དེ་མོ་གོ་ཚུལ་དུ་མི་འདུག་འདི་འདྲ་རེད་རྒྱ་མ། བོད་སྐད་གཙང་མ་རྒྱག་མོ་རེད། བོད་པ་ཡིན་པ། That's good. ཨའི་རོ་ནི་བྱས་བྱས། བོད་སྐད་གཙང་མ་བརྒྱབ་ན་བོད་པ་ཡིན་པ། མོ་ཡ་ག་འདྲ་གོ་ར་ཁ། This pass good. ང་རང་དེ་མ་བྱེད་བོད་པ་ལ་དེ། གོ་ན་ད། ཀྱི་ཧུད་དེ། ག་རེ། This normal. ཡ་ད། Normal དེ། ཁྱོད་ཐུག་གི་རེད་འདུག་ཀྱེ་མ་ང་ཐུག་གི་འདུག་ཁྱོད་ཡང་ཁྱོད། བོད་སྐད་གཙང་མ་བརྒྱབ་ན་བོད་པའི་ངོ་མ། གཉིས་རེད་ཚར། གཅིག་ག་རེ། གཅིག་ཚར། ག་ལི་ལ་ད་ཀྱི་མ་འདི་མགྱོགས་པོ་རོགས་ལ་ཊ་རའི་མ་ཤི་ད། ཅང་ཉོ་ཤི། ང་ཁྱོད་ཅུ་གུ་ད་ཨེ་རེད་ད། བོད་སྐད་གཙང་མ་རྒྱབ་ན་བོད་སྐད་དེ་ལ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 ། ཀྱི་མ་འདི་མགྱོགས་པོ་ལ་ཊ་རའི་ཤི་འདུག་མོ། དེ་ད་དེར་ད་དེར་ད། ང་རའི་ཁ་ཕྲུག་ཟེར། བོད་པ་ཡིན་པ། བོད་སྐད་གཙང་མ་རྒྱབ་པ་ག་རེ་ཡིན་པ་བོད་པ། གཙང་མ། འདི་ག་སོ་གོ་སོ་སོ་བོད་སྐད་གཙང་མ་ནེག་སི་ལ་འགྲིག་ས། བོད་སྐད་གཙང་མ། རྒྱབ་དགོས་རེད། བོད་སྐད། ང་སྐད་ཏི་ས་སྐད་ཤེས་ཀྱི། ད་ལྟ་ང་བལ་ཞེས་ར་སྐད་ཤེས། ཏི་ས་སྐད་ཤེས་དེ། འགྲམ་ལ་ཁ་ཤས་སླེབས་བར་ནི་མོ་འགྲམ། ལིབས་དེ་ལ་ལྟ་འོ་མ་ར་དངོས་གནས་ཕྱི་ན་ལེན་དང་། ཁྱོད་ལིབས་ཀྱང་། བོད་སྐད་གཙང་མ་རྒྱབ་དགོས་རེད། བོད་པ་ཡིན་པ། ཐེངས་མ་གསུམ་ས་སུ་ད་ས་སུ། ནོར་ཟིན་ན་ཁྱེད། བོད་སྐད་གཙང་མ་རྒྱབ་མོ་རེད། བོད་པ་ཡིན་པ། བོད་སྐད་གཙང་མ་རྒྱབ། མོ་རེད། རྒྱབ་མོ་རེད། རྒྱབ་མོ་རེད། བོད་སྐད་གཙང་མ་ད་གས་འདི་ད་ང་གས་ཨེར་ཕོན་པི་ནས་འགོ་ཚུགས་མེད་ཁར། བོད་སྐད་གཙང་མ་རྒྱབ། མོ་རེད་ལེ། ཨ་མ་ཀྱི་མ་མོ་རེད་ལེ་ལ་ཨ་མ་བོད་མི། བོད་པ་ཡིན་པ། འདི་ད་འདྲ་བ་མི་འདུག་བོད་སྐད་གཙང་མ་རྒྱབ་དགོས་རེད། བོད་པ་ཡིན་པ་ལས་འདི་ད་ཕལ་ཆེར་ང་འགྲིག་འདི་ད་ང་བརྒྱ་ཆ་ར་རེད། མི་བོད་སྐད་གཙང་མ་རྒྱབ་མོ་རེད། བོད་པ་ཡིན་པ་ལས་ནི། ཨེ་རེད་ཀྱི་མ་ནི་ཨེ་འདི་ད་འདི་ད་བོད་སྐད། ཨེ་འདི་རང་གི་མོ་རེད་ལ། འདི་ད་ང་བརྒྱ་ཆ་ལེན། ཁ་ན་ད་ཡོད་ཧམ་པ་ཐོ་ཡ་ཇི་ཧམ་ཇི་ལ། 98%་དུ་འགྲིག་ན་ང་བརྒྱ་ཆ་སྤྲད་པ་འོང་དེ། ཡ་ཡ་ཡ་འདི་འོང་། ཡ་ཡ། ངས་འོ་ད་ལབ་ཡི་ད། ཁྱོད་གལ་སྲིད་ད་བོད་སྐད་གཙང་མ་རྒྱག་ནོ་ཁག་པོ་ཅི་ལ་མ་སོང་བ་ལ། ཁྱོད་རང་སྐད་ཆ་དྲིས་པའི་དྲིས་མ་ཡང་འདི་རེད་ལ་སྐད་ཆ་དྲིས། སྐད་ཆ་དྲིས་མེད་རེད་ནོ། ཨ་ལ་ཡ་ཨོ་ཁེ། མོ་ག་འདྲ་འགོ་ཚུགས་ན་ག་ཤ་འགོ་ཚུགས་མ། ད་ས་ཐ་འོ་ན་ཐ་ཆིབ་ཆིབ། ངའི་སེམས་ན་ཡོད་པའི་བུ་མོ་ཁྱེད་རང་ཡིན། མོ་ད་ལའི་ཧུ་རུ་འདི་གི་ཀི་མ། ཨི་རོ་ར་ཟུ། ང་ཡོད་རྒན་མོ་རིགས་གང་ཤར་ན། ཁ་ལེན་པའི་སྒོ་ནས་ག་ལི་ག་ལ་འགྲིག་སར། ངའི། ང་དབུགས་གསར་པ་བྱེད་ཀྱི་འདུག་ཁྱོད་ཨམ་ཅོག་ག་ནས་ཁྱེར་ཡོད། ང་ལ་ཨམ་ཅོག་ཁྱེར་ང་གོ་ཡི་མི་འདུག་ཁྱོད་འདུག་མོ། ངའི་མིང་ལ་ལུང་རིགས་མོ། གཅིག་ནོར་སོང་། ཨེ། ངའི་སེམས་ནང་། མགོ་ལ་ད་ལྟ། ངའི་སེམས་ནང་ལ་མི་དཔེ་མང་པོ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 ་ཡོད། མགོ་སྐོར་བྱས་པ་ཡོད་རིང་པོ་དུ་མོ་བ་ཞིག་ཨ། ཁྱོད་ཀྱི་མོ་ལས་འགྲོ་ད་མི་འདུག་ད་ལཱསི་ཊི། ངའི་སེམས་ནང་ཡོད་པའི་བུ་མོ། ད་ལ་ད་མགོ་ནས་ད་ངའི་སེམས་ནང་མགོ་ནས་ལ་ལོ། མོ་མ་རབས་ཤིག་འདུག་ངའི་སེམས་ནང་ཡོད་བུ་མོ་ཡིན་ས་རེད་འདི་ལྟ་ར་ལི་ད་ཨ་མོ། ཨེ་ནོ་ལ། ར་ཡི་རེ་ཨ་འགྲིག་ཨ་ཤ་ཤ་འོན་ཏེ་མ་ལབ་ར་ད་ངའི་སེམས་ནང་གོ་ནི་ལ་ད། ངའི་སེམས་ནང་ཨན་ཏི་ཡོད། གོ་ཚོད་མི་འདུག་ཁྱོད་རྒན་མོ་སྐྱེས་རེད། པའི་བུ་མོ། བུ་མོ་ཡོད་ནང་གཅིག་འདི་སྟ་ཧམ་སོང་། བུ་མོ་ཡོད་ནང་གཅིག་གཉིས་ཡོད་གསུམ་པ་ནོར། འགྲིག་སེ། ནོར། ངའི་སེམས་ནང་ཡོད་པའི་བུ་མོ། ནོར་སོང་། ནོར་སེ། སྐད་ཆ་ར་རེད། ར་མ་ར་རེད། ག་རེ། ག་རེ། ང་རང་རང་གི་སེམས་ནང་ཡོད་པའི་བུ་མོ་ཁྱོད་རང་རང་ཡིན། ཨ་ལེ། ཡུན་རིང་པོ་འདུག་མོ་ཞིག་ནང་གི་སེ་རིང་པོ་འདུག་ང་ད་ཐང་ཆད་སོང་ནང་གི་སོང་། ང་རང་རང་གི་སེམས་ནང་ཡོད་པའི། བུ་མོ་ཁྱོད་རང་རང་ཡིན། ད་ལྟ་ང་མོ་ལ་འདི་ལབ་ཡིན་པ། ཡང་ལས་སླ་པོ་ཞིག་ལབ་ཡིན། ང་ཐོབ་དེར་ལས་སླ་པོ་ལབ་ཡང་། ད་ལས་ང་ལས་ལས་ཆུ་ལོ། ད་ལས་སོང་། གམ་ཡིན་སོང་སོང་། ང་ཚོ་མགོ་སྐོར་ན་སྐྱིད་ཞེ་སྙེམ་བྲལ་འདུག་ཡ་ཞེ་འོད་སྙེམ་པོ་ཞིག་སླེབས་སོང་། མགོ་སྐོར་བས། མགོ་ན་ས། ཨ་ནི་ད་ང་ཁ་ལས་ལ་ན་ད་ར། མགྱོགས་པོ་ལ་མགྱོགས་པོ་ལ། ང་སྡུག་ང་སྡུག་ཚར་ཡིན་ལེ། ང་སྡུག་ཚར་ཡིན། སྡུག་རི་བཏང་ཡ་དགའ་བོ་ཡོད། ང་སྡུག་རི་བཏང་ཡ་དགའ་བོ་ཡོད་ལབ་སོང་། ང་ཆུ་ཡི་ནང་ནས་དགའ་པོ་ཡོད། མོ་ལགས་དང་མགོ་དེ་ལགས་སུ་ཞིག་ཨ། ཨ། སང་མགོ་ནང་ཨམ་ཅོག་ཡོད་ན་སྣ་གི་ས་འདི་བིང་བིང་འོ་ཞིག་སླེབས་པ། འདྲ་མི་འདྲ། ལ་ལ། ཁ་ལོ་རེད། ང་རང་ག་ལེ་མ། ཨ་ད་ང་། སྦྲུལ་དང་། ང་ཌེ་ཤི་ཌེ་ཤི་ནང་ལ་དགའ་པོ་ཡོད་གོ་ཚོ་ཚོ། ང་ཆུ་ཡི་ནང་ལ་དགའ་པོ་ཡོད། གཅིག་ད་གིན་གཅིག་ཆ་ཚང་གཉིས་ཆ་ཚང་། ང་ཆུ་རི་ནང་ལ་དགའ་པོ་ཡོད། ཆུ། འདི་ནས་ང་ནེག་སི་ལ་ད། ཆུ། ཆུ། ངས་ད་ཁ་ཡག་པོ་དཔེ་བྱེད་ཟེར་འདི་ལ་ཁྱོད་ཧ་གོ་ད། ང་ཆུ་རི་ནང་ལ་དགའ་པོ་ཡོད་རོ་ཤེས་ཚང་མ། ང་ཏུག་རི་བཏང་ཡག་དགའ་པོ་ཡོད། ལ་ལ། ང་ཏུག་ཅུག་རི། ཏུག་རི། ང་ཊ་རའི་བྱོས། ཞེ་བོར་པར་མ་རྒྱུག་མགོ་དེ་ལ། ང་ནི་འུ་ཅོག་སོ་ཞིག་ཞིག་ཀ་ཡིན་ད་ར་ང་འདི་ང་ཞེ་འགྲུ་ཡོད་རོ་ལ་དེ། ཞེ་ཀ་ལ། ང་། མོ་རེད་དེ་རེད་གྲུང་པོ་རེད་དམ། རེད་ལ་ད་རེད་ད། གོ་མེད་དོ་འདུག་རོ་ཡ་ཅིག་ག་ཧ་གོ་མེད། ཅུག་རི་ཏུག་རི་ག་རེ་ལ་ཏུག་རི་ལ་རེད། ང་ཏུག་རི་བཏང་དགའ་བོ་ཡོད་རེད། ཁྱོད་ཏུག་རི་བཏང་དགའ་བོ་ཡ་འོ་ནི། ཏུག་རི་ཉུང་བཏང་ཧ་ས། ཨ་ཡ་ད་ང་རྒྱ་ཆ་ར་མ་ར། ག་ར་ཡ་ར་མ་ར་ང་ཏུག་རི་བཏང་ཡ་འདི་ཁོ་ར་མེད་འདི་དྲན་པ་ཅིག་ཞུ། གུག་རི་གུག་རི་འགྲོ་དགོས་འདུག་ང་ཅིག་དགའ་བོ་རི་བཏང་། རྒྱ་དགའ་བོ་ལས་ཅོ། ནི་ལས་ད་ཁྱོད་འོ་འདི་ད་ཆུག་རི་ལ་ཧ་གོ་ད། ཨམ་ཅོ་ན་ཡོད་ད། རྒྱུ་དང་རྒྱུ་དང་གཉིས་ཀ། གཅིག་པར་ཐོང་ག་ལི་ག་ན་ང་ཚོ་རྒྱུ་ཨན་ཁ། ང་ཀླད་པ་གཉིས་ཀ་བང་དགོས་ཅིང་། འདི་ལ་སི་རེད་ད་ལོ། ལ། འདི་ལ་སི་རེད། མོ་སྐད་ཆ་ཡོད་རིང་པོ་རག་ཡོད་ག། ང་འོད་ཡག་པོ་ཉན་པ། I'm gonna give my best shot. ངའི་ནང་ལ། ལོང་རི་ལེས། ངའི་ནང་ལོང་རི་ལེས། ཚེ་བརྟན་དབང་ཕྱུག་གི་བློ་རིག་ལ། ཅིན་ཕྱིན་པའི་ཕྱི་མ་ཡང་། དང་པོ་དེ་ག་ལི་ག་ལ་དེ་སེ་དང་། ཧ་གོ། ཁྱོད་ཡ་ལིབ་སེག་པོ་བྱེད་མི་འདུག་ཁྱོད། ཨ་ལ་ལ་ང་གོ་མ་ཡོད་ར། ཨེ་ཤུད། ཨེ་འགྲོ་ལ་ད། ང་མགོ་བོར་ཚུད་འདུག་ཅེས་མགོ་ཚུད་འདུག་དངོས་གནས་གསུམ་ནས་ད། དང་པོ་ཁོ་ར་མགོ་ཚུད་མ་སོང་ང་ད། ང་རང་དུས་ཟེར། དྲི། དི། ཧན། བ། ཆུ། གཉིས། ཨོ། ཡི། ཡེལ། Yes. I give up. བྲོ་བ་ཅི་འདུག་ཚེ་བརྟན་དབང་ཕྱུག་གི་བློ་རིག་ལ་སླེབས། ཇོ་མ་ལང་གི་གི། So the winner is. So the winner is. ཆུང་བདག་ཆུང་བདག་ཆུང་བདག་ང་ནི་ག་ཚོད་ཅིག་རེད། གཅིག་གཉིས། གཉིས་ཅིག་རེད། ཁ་ན་ཡིན་98་རོ་ཞིག་ལ་སོང་། གཉིས་གཉིས་ཅིག་ང་ནི་གཅིག་གཅིག་སོ། ཚེ་བརྟན་དབང་ཕྱུག་གིས་ང་ལོ་རི་ལོ་རི་ལ་ཨེ་ཏྲི་རིང་པོ་སྐད་ཆ་མ། ཚེ་བརྟན་དབང་ཕྱུག་གི་བློ་རིག་ལ་སླེབས། མ་གཞི་ནས་ང་ལས་ལ་ས་ངའི་ལུང་རིག་ལ་ང་འདྲ་བོ་ཞིག་ཚོར་སོང་། ཚེ་བརྟན་དབང་ཕྱུག་ཚེ་བརྟན་དབང་ཕྱུག་ལ་ད། ཚེ་བརྟན་དབང་ཕྱུག་འོ་ན་ད། ཨེ་ལས་ར་ང་ཚོ་མོ་ཚེ་བརྟན་བཏགས་ལོ་ལ་ད་ཆང་དུ་ཕ་དང་། ཧ་ལོ། ཚེ་བརྟན་ཅིག་ས་ཅིག་སོ་ང་ཐོབ་ས་ཨ་ནི་ནེ་བ་འདི་ཡ་ནེག་སི་ཊི་བི་ཌི་ཡོ་ལ་བཏང་ན་ད་ལྟ་སྐར་མ་23་སིམ་སོ། So guys, I hope you like the challenge. ཨ་ནི། ཨ་ནི་ད་རང་རེད། Like, share, subscribe གང་མང་མང་བྱེད་རོགས་གནང་། Bye bye. Bye bye.